ད་ནི་དེ་རིང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། མདོ་སྨད་མགོ་ལོག་ས་ཁུལ་གྱི་ཁུལ་དཔོན་ཟུར་པ་དར་རྒྱས་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཕུལ་བའི་སྙན་ཞུ་སོགས་ཕྱོགས་བསྡུས་བྱས་ཏེ། འཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་པར་སྐྲུན་བྱས་པའི་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་ས་ཞེས་པའི་དཔེ་དེབ་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་ཚོས་སྤྲོ་ཚིགས་ཆོས་གྲགས་ལགས་གདན་འདྲེན་ཞུས་ཡོད། སྤྲོ་ཚིགས་ཆོས་གྲགས་ལགས་ནི་ད་འདིའི་འཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཞོན་དང་། བོད་ཁུལ་བརྟན་ལྷིང་མེད་པའི་འབྱུང་ས་ཞེས་པའི་ད་དཔེ་དེབ་ཀྱི་རྩོམ་སྒྲིག་པ་ཡིན་པ་རེད། ཆོས་གྲགས་ལགས་དེ་རིང་གི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་བཀྲ་ཤིས་བདེ་ལེགས། ལགས་སོ། སྤྲོ་ཚིགས་ཆོས་གྲགས་ལགས། ད་འདི་ཕྱི་ཟླ་12པ་གི་ཚེས་24གི་ཉི་མ་དེ་ད་རྡ་རམ་ས་ལ་ནས་གངས་སྐྱིད་ཀྱི་དཔེ་མཛོད་ཁང་དུ་ད་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་ས་ཞེས་པའི་དཔེ་དེབ་འདི་སྒོ་འབྱེད་བྱས་པ་རེད། ད་སྒོ་འབྱེད་བྱས་པའི་སྐབས་སུ་འདིའི་དེབ་འདི་གི་ད་རྩོམ་པ་པོ་དེ་ད་བོད་ནང་གི་རྩོམ་པ་པོ་ཅིག་དང་ད་དམིགས་བསལ་གྱི་བོད་ཀྱི་ནང་དུ་ཅིག་ད་ཆབ་སྲིད་ཀྱི་འགན་ད་དཔོན་པོ་ལ་བསྡད་མྱོང་མཁན་ཅིག་ཡིན་ཙང་ད་དར་རྒྱས་ཞུ་བ་དེ་ཁོ་རང་སུ་རེད། དེ་ཁོ་རང་ངོ་སྤྲོད་ཅིག་གནང་ན། ལགས་སོ། ད་སྤྱིར་བཏང་ད་དེ་རིང་སྤྱིར་བཏང་གི་སྤྱི་ལོའི་ལོ་གསར་གྱི་འགོ་ཁེལ་བསྡད་ཡོད་དུས་སྐབས་སུ་ད་ངས་བོད་ཕྱི་ནང་གི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་ཡོངས་དང་ད་ལྷག་པར་དུ་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཡོད་བསྡད་པའི་ད་ང་ཚོའི་འཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་རྣམས་ལ་ནི་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་དར་རྒྱས་ཟེར་ཡ་དེ་ད་ཁོ་མགོ་ལོག་ཁུལ་གྱི་ཁུལ་དཔོན་ཟུར་པ་ཅིག་རེད། ད་ཁོ་རང་འཁྲུངས་ས་དེ་ད་མདོ་སྨད་དཔའ་ལུང་ཟེར་ནས་ད་ང་ཚོའི་བོད་སྐད་ཀྱི་བ་ཡན་ཟེར་ས་གི་དེ་གི་གཞུང་ཞབས་པ་ཟེར་ས་དེ་རེད། དེ་ལ་སྤྱི་ལོ་1941གི་ལོ་ལ་ནི་སྐུ་འཁྲུངས་བྱས། དེ་ནས་ད་ཁོ་རང་ལོ་15དུ་བ་ནས་ད་ཅིག་སྲིད་གཞུང་གི་ལས་ཀ་ལ་ཞུགས་ནས། ནས་ད་ཅིག་དེང་སང་རྒྱ་ནག་གི་སྲིད་འཛིན་ས་ཁུལ་དབྱེ་སྟངས་བྱས་པ་ན་ད་ཅིག་མིན་ཐང་ཤང་དང་དེ་ནས་གཅིག་སྒྲིལ་རྫོང་ད་རིམ་པས་མགོ་ལོག་ཁུལ་དང་ནི་ཞིང་ཆེན་གྱི་ནང་ལ་ཡ་ཅིག་ལས་ཀ་གནང་། ད་དེ་གཞུག་གུ་ནི་མཚོ་སྔོན་ཞིང་ཆེན་དང་ལྷག་པར་དུ་ད་རྒྱ་ནག་རྒྱལ་ཡོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་དེ་འདྲ་གནང་ཅིག་ད་བསྡོམས་པས་ལོ་50ལྷག་ཅིག་གི་རིང་ལ་ནི་ཅིག་བོད་ཁུལ་དུ་ད་འགོ་ཁྲིད་ཀྱི་དེ་འདྲའི་གི་ནི་ཕྱག་ལས་གནང་མྱོང་ཡོད་མཁན་ཅིག་རེད། ད་དེ་ཙམ་དུ་མ་ཟད་ད་ཁོ་རང་གི་ཅིག་ད་ལས་ཀ་གལ་ཆེ་ཤོས་གཞན་དག་ཅིག་དེ་ནི་2008དུ་བ་ད་མགོ་ལོག་གི་ལོ་རྒྱུས་འཁོད་པའི་དེ་འདྲའི་མགོ་ལོག་གི་མཐོང་ཐོས་དང་ཨ་ནི་དྲན་ཐོ་ཟེར་ཡ་གི་དེ་འདྲའི་གི་དེབ་ཅིག་ཡང་ཁོ་རང་གིས་བྲིས་གནང་ཡོད་རེད། ད་དེའི་དེབ་དེ་རྩ་བའི་ད་བོད་ནང་ནས་པར་སྐྲུན་བྱས་པ་ཡིན་དུས་སྐབས་སུ་རྒྱ་ནག་གཞུང་གི་ངོས་ནས་ད་དེ་བཟོ་བཅོས་འདྲ་བོ་མ་སོང་ན་ངེས་ཅན་ཅིག་བརྒྱབ་ཡོད་ས་རེད། དེ་ཡིན་ན་ད་ལྟ་ཡིན་ན་དེའི་ནང་ལ་ཨ་ནི་ཅིག་མགོ་ལོག་དང་ལྷག་པར་དུ་གཅིག་སྒྲིལ་དུ་ཨ་ནི་ད་མི་ཐོག་ཁ་ཤས་ཀྱི་རིང་ལ་ཨ་ནི་ཅིག་རྒྱ་ནག་གིས་ད་ཅིག་བཙོན་འཇུག་དང་འཛིན་བཟུང་བྱས་པ་དང་ད་ག་ནང་བཞིན་ད་མུ་གེ་ལ་སོགས་ཀྱི་ཐོག་ནས་མི་མང་པོ་རྐྱེན་འདས་སོང་བ་ལ་སོགས་དེ་འདྲའི་གི་ལོ་རྒྱུས་གནས་ཚུལ་མང་པོ་ཅིག་ཡང་བཀོད་བསྡད་པའི་དེ་འདྲའི་དེབ་ཅིག་ཡང་ཁོ་རང་གིས་བརྩམས་གནང་ཤག་ད་ད་ག་ནང་བཞིན་ད་དར་རྒྱས་ཁོ་རང་ཅིག་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་ནི་ད་ཁོ་རང་དང་འབྲེལ་ཡོད་ཨ་ནི་ད་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་ད་མགོ་ལོག་དམ་ཆོས་དཔལ་བཟང་གིས་གསུངས་པ་ཡིན་ན་ད་ཁོ་རང་ཅིག་ད་རྒྱལ་ཁབ་ཟེར་ན་དེའི་གི་ལས་དོན་ལ་ལྷག་བསམ་རྣམ་དག་ཅིག་ཅིག་རེད། ཡིན་ན་དེ་དང་མཉམ་དུ་སོ་སོའི་མི་རིགས་ཀྱི་ལྟ་བ་ལངས་ཕྱོགས་ཡིན་ན་ཡོད་མཁན་གྱི་མི་རིགས་ཀྱི་ལ་རྒྱ་ཡོད་མཁན་དེ་འདྲ་ཅིག་རེད། ད་དཔེར་ན། པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་དུས་སྐབས་སུ་ཨ་ནི་རྦད་དེ་མགོ་ལོག་ཁུལ་དཔོན་རེད། ཁོ་རང་དེ་སྐབས་སུ་ཨ་ནི་པཎ་ཆེན་རིན་པོ་ཆེ་དགོངས་རྫོགས་ཀྱི་ཁོ་རང་མྱ་ངན་གྱི་འདས་མཆོད་ཅིག་གོ་སྒྲིག་བྱས་པ་རེད། ད་དེ་འདྲའི་གོ་སྒྲིག་བྱས་པ་དེ་ད་རྦད་དེ་སྐབས་དེ་བོད་ཙམ་དུ་མ་ཟད་རྒྱ་ནག་རྒྱལ་ཡོངས་ཀྱི་ནང་རྦད་དེ་ཐེངས་དང་པོ་ཆགས་པ་རེད། ད་དེ་གོ་སྒྲིག་བྱས་པའི་གཞུག་གུ་རེད། དེ་ལ་བརྟེན་ནས་ནི་ཁོ་རང་སྲིད་གཞུང་དེ་འདྲའི་ངོས་ནས་དཀའ་ངལ་འཕྲད་པ་རེད། དེ་འདྲས་ཟེར་གི་ལགས། ལགས་སོ། སྤྲོ་ཚིགས་ཆོས་གྲགས་ལགས། ད་གི་ཁྱོད་གོང་དུ་ངོ་སྤྲོད་བྱས་པ་ལྟར། གོང་དུ་གསུངས་ནོ་གི་དེ་བོད་ཀྱི་དཔེ་མཛོད་ཁང་གི་ནང་གི་ད་དར་རྒྱས་ལགས་ཀྱི་ཉེ་བོ་དེ་ཚོ་གསུངས་པ་དེ་ང་རང་ཚོས་རིམ་པ་བཞིན་དུ་བཏང་གི་ཡིན། ད་དེ་ཡང་ཕྱི་ཟླ་12པ་གི་ཚེས་24གི་ཉི་མ་དེ་ལ་ད་བཞུགས་སྒར་རྡ་རམ་ས་ལ་གི་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་དུ་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་རྩ་ཞེས་པའི་དཔེ་དེབ་ད་དབུ་འབྱེད་མཛད་སྒོ་གི་སྐུ་མགྲོན་གཙོ་བོ་དེ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་། ད་དེ་བཞིན་དུ་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་དང་མགོ་ལོག་ཁུལ་གཙོ་ཟུར་པ་དར་རྒྱས་ལགས་ཀྱི་བཟའ་ཟླ་གི་ནུ་བོ་དམ་ཆོས་དཔལ་བཟང་ལགས་སོགས་ཕེབས་ནས་ད་གཏམ་བཤད་གནང་ཡོད་པའི་ཚན་པ་ཞིག་ལ་ཚང་མ་ལྟ་གི་ཡིན། ད་ཞིང་ཆེན་རིམ་པའི་དཔོན་པོ་ད་ལྟ་ལིན་ཁྱེར་ཡོད་ནི་མེད་ནི་དེ་འདྲ་ཅིག་མི་ལྔ་ཁོང་རང་ཚོ་ཚོགས་པ་བཙུགས་ནས་བསྡད་ནོ། ལྷ་ས་དར་རྩེ་མདོ་རྔ་བ་བོད་ཀྱི་ཀན་ལྷོ་བཞི་དེ་འགྲོ་འདུག་བ། ས་བྱི་ཞི་རྒོལ་དེ་དངོས་གནས་ཏཱ་ལའི་བླ་མས་མཛད་རྒྱུ་རེད་དམ་མ་རེད། བཙན་བྱོལ་གཞུང་གིས་ལས་རྒྱུ་རེད་དམ་མ་རེད། ང་ཚོ་ཅིག་ལྟ་གི་ཡིན། དངོས་གནས་དྲང་གནས་ཏཱ་ལའི་བླ་མ་དང་བཙན་བྱོལ་གཞུང་གིས་ལས་ནོ་ན་ང་ཚོའི་ངོས་ནས་ན་བོད་རིགས་ཀྱི་ངོས་ནས་ད་ག་རེ་ཟེར་ན་དེ་འདྲ་བྱེད་རྒྱུ་མི་འདུག་ཟེར་རེ་ལབ་དགོས་ཀྱི་འདུག་ཁོ་རང་ཚོས་གཅིག་ནས་རྒྱལ་ཁབ་ལ་ཤ་ཚ་ཡོད་རེད་ལ། གཉིས་ནས་མི་རིགས་ལ་ཤ་ཚ་བའི་སྒོ་ནས་ཁོ་རང་ཚོ་ཕྱིན་རེད། ཕལ་ཆེར་ཟླ་བ་དགུ་བ་བཅུ་བ་དེ་རེད། 2009གི། དེའི་ནང་དེ་ཡང་དར་རྒྱས་ཕྱིན་ཡོད་རེད། ཁོང་ཚོ་ཟླ་བ་གཅིག་ལྷག་ཟིག་ཉམས་ཞིབ་བྱས་ནས། ས་གནས་སོ་སོ་སོང་ནས། མ་ཡོང་ག་ཟེར་ན་ར་ཁོ་རང་ཚོའི་སྙན་ཐོ་ཅིག་ཡ་ཧུ་ཅིན་ཐའོ་བཏང་ཡོད་རེད། འདི་ཏཱ་ལའི་བླ་མ་དང་བཙན་བྱོལ་གཞུང་གི་ལས་ཀྱང་མ་རེད་ད་ཟེར། འདི་མི་མང་དང་འགོ་ཁྲིད་ཀྱི་བར་གྱི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་སྟེང་ནས་ད་ག་རེ་ཟེར་ན་ར་མི་མང་གི་སྒོ་ནས་འགོ་ཁྲིད་ཀྱི་བར་གྱི་འཐབ་རྩོད་ཅིག་རེད་མ་གཏོགས་འདི་ཕྱི་ལོགས་ནས་ལས་རྒྱུ་རྩ་བ་ཉིད་ནས་མ་རེད་ཟེར་ནས་དེའི་སྙན་ཞུ་དེ་ཡ་ཀྲུང་དབྱང་ལ་ཕུལ། ད་རིང་དེབ་འདི་དབུ་འབྱེད་བྱེད་ཡ་ གི་དུས་ཚོད་དེ་ཡང་ཅིག་ད་ག་ཟེར་རེད། ང་ཚོ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཡང་བོད་ནང་ལ་ཡང་རང་ལུས་མེར་སྲེག་བཏང་མཁན་གསུམ་འདུག་བྱས་ནས་བྱུང་བ་རེད། ཁ་སང་ཚེས་19་ཡིན་པ་ཡོད་བསམ། 19་ཉིན་མོ་དེ་སངས་རྒྱས་རེད་བ། སངས་རྒྱས་16་རེད་བ། 16་ལ་ཡ་སངས་རྒྱས་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་རེད། ད་སང་ཉིན་རྩ་གསུམ་ལ་ཡ་ད་ལྟ་ཚེ་འཕེལ་ལགས་རེད། ཨ་ནི་ད་ནང་བཞིན་དེ་སྐལ་བཟང་ཡེ་ཤེས་ལགས་འདུག་བྱས་རང་ལུས་མེར་སྲེག་བཏང་བྱས་འདས་གྲོངས་སུ་གྱུར་ནས། ད་ད་ལྟ་བར་དུ་གནས་སྟངས་འདྲ་པོ་དེ་རང་ལུས་མེར་སྲེག་བཏང་མཁན་135་དང་། ཨ་ནི་འདས་གྲོངས་ཕྱིན་པ་ད་116་ཕྱིན་ནས་འདུག་བྱས་ཆགས་བསྡད་ཡོད་རེད། ད་བདུན་ཕྲག་གཅིག་ནང་རང་ལུས་མེར་སྲེག་བཏང་ཡ་དུས་ཡུན་རིང་པོ་གཅིག་གི་ནང་ནས་ཡང་ཅིག་གནས་ཚུལ་ཚབས་ཆེན་པོ་འདྲ་པོ་ཅིག་ང་ཚོའི་ལྟ་སྟངས་འདུག་བྱས་ནས་མཐོང་བསྡད་ཀྱི་འདུག་དེ་ཚོ་ཡོང་དགོས་ཡ་རྒྱུ་མཚན་དེ་ཡང་ད་ལྟ་དར་རྒྱས་ཀྱི་དེབ་དེ་ནང་ལ་བཀོད་བཞག་པའི་གནས་སྟངས་དེ་དང་རང་བཞིན་གྱི་འབྲེལ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། ད་ལྟའི་བོད་ནང་འགྲོ་བཞིན་པའི་གནས་སྟངས་འདི་སྒང་ལ་བློ་འཚབ་ཆེན་པོ་ཅིག་སྐྱེ་དགོས་ཡ་ཅིག་གི་གནས་སྟངས་ཅིག་ད་ལྟ་མུ་མཐུད་ནས་ལྷག་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོའི་ངོས་ནས་ཡང་ཅིག་གི་ད་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཟུར་པ་བྱས་བྱས་འཛམ་བུ་གླིང་ནང་ལོགས་ལ་གནད་དོན་འདི་གའི་བརྒྱུད་བསྒྲགས་བྱེད་ཡ་གི་ལས་འགན་འདི་ཤུགས་ཆེ་རུ་གཏང་དགོས་ཡ་གི་གནད་འགག་ཅིག་རང་བཞིན་གྱི་ཐོག་ནས་མཐོང་གི་འདུག་ཨ་ཚོགས་གཙོ་ཆེ་གྲས་ལགས། ད་གོང་དུ་ངོ་སྤྲོད་ཞུས་ནོ་གི་དར་རྒྱས་ལགས་ནི་ད་ཕྱི་ལོ་1941་གི་ལོ་སྐུ་འཁྲུངས་ནས་ད་ཕྱི་ལོ་2005་གི་བར་དུ་ད་ཕྱག་ལས་འདྲ་མི་འདྲ་མང་པོ་ཞིག་གནང་འདུག་ད་གོ་གནས་ར་འགན་མང་པོ་ཞིག་ཁུར་འདུག་དེ་བཞིན་དུ་ཕྱི་ལོ་2013་གི་ལོ་དེ་ལ་དགོངས་པ་རྫོགས་འདུག་ད་གྲོངས་སོང་བ་རེད། དེ་འདྲ་ཡིན་ཙང་དེ་ད་དེ་གི་ནང་གི་དམིགས་བསལ་གི་ད་འཚོ་སྡོད་ཀྱི་སྐབས་དེ་ལ་མགོ་ལོག་ས་ཁུལ་ཟེར་ན་འདྲ་གི། མགོ་ལོག་ཀྲིག་ཟེར་ན་འདྲ་གི། དེ་གི་ནང་དུ་ཅིག་ཕྱག་ལས་ག་རེ་ག་རེ་ཅིག་གནང་ཡོད་ན། འགན་ག་རེ་ག་རེ་ཅིག་ཁུར་ཡོད་ན། ལའོ། སྤྱིར་བཏང་དེའི་སྐོར་གྱི་ངས་གོང་དུ་ཡང་རོབ་ཙམ་ཅིག་ཞུས་ཡོད། ད་ཁོ་རང་ལོ་15་ནས་ནི་ད་ཅིག་རྒྱལ་ཁབ་ཀྱི་ལས་དོན་གྱི་ནང་ལ་ཞུགས་བྱས། ད་དེ་གཞུག་གུ་ད་ལོ་17་འདྲ་བོ་ཅིག་གི་ཐོག་ལ་མགོ་ལོག་ལ་ཡ་ནི་ཡོང་ཡིན་ས་རེད། ད་སྤྱིར་བཏང་མགོ་ལོག་གི་ད་མགོ་ལོག་ད་དེང་སང་རྒྱ་ནག་གི་ས་ཆ་དབྱེ་སྟངས་བྱས་པ་ན་ད་མགོ་ལོག་ད་ཁུལ་དང་ད་ག་ནང་བཞིན་གཅིག་སྒྲིལ་རྫོང་སྨིན་ཐང་ཤང་ཟེར་གོ་རེད། བྱས་ཙང་ད་སྨིན་ཐང་ཤང་ནས་ཁོ་ཅིག་ད་ལས་ཀ་བྱས། དེ་གཞུག་གུ་ད་གཅིག་སྒྲིལ་རྫོང་གི་ཐོག་ལ་ལས་ཀ་གནང་། ད་དེ་གཞུག་གུ་ཁོ་དེ་མགོ་ལོག་ཁུལ་གྱི་ནི་ཁུལ་དཔོན་རིམ་པས་གནང་བྱས། དེ་འདྲ་བྱས་ནས་ད་རྩ་བའི་ཅིག་རིམ་པས་བྱས་ནས་ཡ་ཐེག་པ་རིམ་འཛེགས་བྱས་ནས་ནི་ཅིག་ལས་ཀ་བྱེད་མྱོང་ཡོད་ནི་དེ་འདྲ་ཅིག་རེད་ལགས། མགོ་ལོག་ཁུལ་གྱི་ཁུལ་དཔོན་རིམ་པ་ཟེར་ན་ད་ཅིག་དམར་ཤོག་ཚོགས་པ་གི་འགོ་ཁྲིད་དང་། དེ་བཞིན་དུ་ཡང་ཅིག་སྲིད་དབང་འཛིན་མཁན་དང་ད་ཚང་མ་བྱས་ཡོད་རེད། ད་ཀྲིག་ཀྲང་དང་ཧྲུའུ་ཅི་ལ་སོགས་པ་དེ་ལ་སོགས་པ། རེད། ད་ཁུལ་དཔོན་རང་རེད། དམར་ཤོག་ཚོགས་པའི་ཚོགས་གཙོ་དེ་མ་རེད། ཁོ་ཁུལ་དཔོན་རང་རེད། སྲིད་གཞུང་གི། རེད། ལགས་སོ། དེ་ནས་དེ་ད་སྐུ་ཞབས་དར་རྒྱས་ལགས་ཀྱིས་བརྩམས་ནོ་གི་ད་དེབ་ད་བོད་ཀྱི་ནང་གི་བརྟན་ལྷིང་མེད་པའི་ད་འབྱུང་རྩ་ཟེར་གོ་ནོ་དེབ་འདི་ད་དབུ་འབྱེད་བྱས་པའི་སྐབས་སུ་ད་རུང་སྐུ་མགྲོན་འདྲ་མང་པོ་ཞིག་ཐོན་འདུག་ཡིན་ན་ར་དེབ་འདིའི་ནང་གི་གཙོ་བོ་དེ་ད་རྒྱ་ནག་གི་སྲིད་འཛིན་ཁག་ལ་ད་ཅིག་བོད་ཀྱི་ནང་གི་གནས་སྟངས་དེ་ཡར་སྙན་ཞུ་འབུལ་ཡ་གི་ཡིག་ཆ་དེ་འདྲ་རེད་པས། ལགས་རེད། ད་སྤྱིར་བཏང་གི་ང་ཚོ་བོད་ཀྱི་བརྟན་ལྷིང་མེད་པའི་འབྱུང་རྩ་ཟེར་ནས་ང་ཚོས་པར་སྐྲུན་བྱས་པའི་དེབ་དེའི་ནང་ལོགས་ལ་རྩོམ་ཡིག་ཁག་གསུམ་ཅིག་ཡོད་རེད། ད་དེ་ནང་ནས་གལ་ཆེ་ཤོས་དེ་ད་བོད་ཀྱི་བརྟན་ལྷིང་མེད་པའི་འབྱུང་རྩ་ཟེར་ཡ་གི་རྩོམ་ཡིག་དེ་ཆགས་ཀྱི་ཡོད་རེད། ད་དེ་རྩོམ་ཡིག་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་རྩོམ་གཅིག་བྲིས་བཞག་པ་ཙམ་ཅིག་ཆགས་ཀྱི་ཡོད་མ་རེད། དེ་རྩོམ་ཡིག་དེ་ད་བོད་ནང་གི་དཀའ་ངལ་དང་གནད་དོན། རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་ཐབས་དེ་ཚོའི་ནོར་འཁྲུལ་རང་བཞིན་དང་དེ་ཚོའི་སྐོར་དེ་ཞིབ་ཚགས་པོ་བཀོད་བྱས། རྒྱ་ནག་དབུས་གཞུང་དང་ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་ལ་ཡང་སྙན་ཞུ་གི་རྣམ་པ་བྱས་ནས་ཕུལ་བཞག་པ་ཅིག་དང་། འོ་དེ་འདྲ་ཅིག་རེད་ལགས། རེད། སྲིད་འཛིན་ཞི་ཅིན་ཕིང་ལ་ཕུལ་ཡ་དང་། ད་གོང་དུ་དེ་དམ་ཆོས་དཔལ་བཟང་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ན། ད་ཧུའུ་ཅིན་ཐའོ་གི་རིང་ལ་ར་ཡར་འབུལ་བཞག་པ་ཅིག་རེད་ནས་གསུངས་སོང་ང་། ཨོ་ལའོ། ད་ཅིག་དེ་འདྲས་ཅིག་ཟེར་གི་འདུག་ལའོ། ལགས་སོ། ན་དེ་འདྲ་ཡིན་ན་ད་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་རྩ་ཟེར་བ་ད་འདི་གི་ནང་ན་ད་རྒྱུ་རྐྱེན་ཟེར་བརྟན་ལྷིང་མེད་ཡ་གི་རྒྱུ་རྐྱེན་མང་པོ་ཅིག་ད་བཀོད་འདུག་དེ་ནང་གི་དང་པོ་དེ་ད་བོད་ཀྱི་སྐད་ཡིག་ལ་ད་མཐོང་ཆུང་བྱ་གི་ཡོད་ཡ་དང་། དེ་གི་རྐྱེན་གྱིས་བརྟན་ལྷིང་མ་ཡིན་པའི་རྒྱུ་རྐྱེན་ཡོང་གི་ཡོད། དེ་གི་སྐོར་ནས་གནས་ཚུལ་ངོ་སྤྲོད་བྱས་འདུག་བ། དེའི་ཞིབ་ཕྲ་དེ་ག་རེ་རེད་ཅིག་རེད། ལའོ། ད་སྤྱིར་བཏང་གི་ཅིག་རྒྱ་ནག་གཞུང་གི་ངོས་ནས་ག་རེ་ཟེར་གོ་རེད་ཟེར་ལབ་པ་ན། ད་བོད་ནང་ལོགས་ལ་དཔེ་བརྟན་ལྷིང་ཡིན་པ་དང་། སྤྱི་ཚོགས་ཀྱི་ད་གང་ཅིའི་ཐོག་ལ་གནད་དོན་མེད་ཟེར་ནས་ནི་རྟག་པར་ད་ཅིག་རྒྱ་ནག་གི་གཞུང་གི་དཔོན་རིགས་ཚོ་ཡིན་ན་རེད། ད་ག་ནང་བཞིན་ད་ཅིག་གཞུང་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་ཅིག་གསར་འགྱུར་གྱི་ཅིག་ཚན་པ་ཚང་མས་དེ་གི་ད་འགྲེལ་བཤད་དེ་རྒྱག་བསྡད་ཀྱི་ཡོད་རེད། ད་ཡིན་པས་ན་ཁོ་རང་གི་དེབ་དེའི་ནང་ལོགས་ལ་བོད་ནང་ཁུལ་ལ་གནད་དོན་ཡོད་པ། གནད་དོན་དེ་ཡང་ཛ་དྲག་ཡིན་བསྡད་པ་ཅིག་ད་དེའི་གི་གནད་དོན་དེ་ཚོ་ཅིག་རྩ་བའི་འབྱུང་རྐྱེན་དེ་ད་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ས་ཆ་ལ་ལག་ལེན་བསྟར་བསྡད་པའི་སྲིད་བྱུས་དེ་ཚོ་ཐུག་བསྡད་ཡོད་རེད་ཟེར་ནས་ཁོ་རང་དེ་ནན་བརྗོད་བྱས་ཡོད་རེད། ད་ཡོད་པའི་རྒྱུ་མཚན་འདྲ་དེ་ད་ཁོ་རང་གི་དཔེ་མཚོན་འདྲ་མང་པོ་ཅིག་གསུང་གི་འདུག་ད་གཅིག་དེ་ ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་རེད། ད་རྒྱ་ནག་གི་ཅིག་སློབ་གསོའི་ལས་དོན་གྱི་ད་བོད་ནང་ཁུལ་གྱི་སློབ་གསོའི་ལས་དོན་གྱི་ཁྲོད་ལ་ཨ་ནི་བོད་ཀྱི་སྐད་ཡིག་ལ་མཐོང་ཆུང་ཁྱད་གསོད་བྱེད་ཡ་དང་བེད་སྤྱོད་བཏང་ཡ་བཀག་སྡོམ་བྱེད་ཡ། ད་ག་ནང་བཞིན་ད་ཅིག་སློབ་གྲྭ་ཡིན་ན་རེད། ད་ད་ག་ནང་བཞིན་ཅིག་གཞུང་གི་ལས་ཁུངས་དེ་འདྲ་ལ་ལས་ཞུགས་བྱེད་ཡོད་སྐབས་སུ་རྒྱ་མི་དེ་ཚོས་ཨ་ནི་བོད་མིའི་ས་མིག་དེ་ཚོ་དཔེ་ཧམ་འཕྲོག་བྱེད་ཡ། ད་ག་ནང་བཞིན་ད་དཔལ་འབྱོར་ཁྲོམ་ར་ཅན་དུ་བསྒྱུར་བའི་དེ་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་བོད་པ་དེ་ཚོ་ཟུར་འབུད་བྱེད་ཀྱི་ཡོད་པ་དང་། ཨ་ནི་ཅིག་བོད་པ་དེ་ཚོས་ད་སོ་སོའི་ས་ཁུལ་གྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་དེ་འདྲ་བྱས་པ་ཡིན་ན་ཅིག་དེ་རྒྱ་ནག་གི་ཆབ་སྲིད་ཀྱི་ངོ་བོ་ལ་ཕར་འཁྱེར་འགྲོ་ཡ། ད་ག་ནང་བཞིན་ད་ཆོས་ལུགས་ཀྱི་སྲིད་བྱུས་ཀྱི་ཐོག་ལ་ཡིན་ན་དཔེ་བཀག་སྡོམ་བྱས་བསྡད་པ་ཅིག་དང་། ལྷག་པར་དུ་ད་ཅིག་རྒྱལ་བ་རིན་པོ་ཆེ་སོ་སོའི་རྩ་བའི་བླ་མ་ཡིན་ན་དགག་པ་རྒྱག་བཅུག་ཡ་དང་། དེ་དང་དེ་མཚུངས་པའི་དེ་འདྲའི་གི་གནད་དོན་ཛ་དྲག་ཅན་མང་པོ་ཅིག་བོད་རང་ནང་ཡོད་བསྡད་ཀྱི་ཡོད་རེད་ཟེར་ནས་ད་ཁོ་ཚོས་དེ་ཚོ་གསལ་པོ་བྱས་ནས་ཨ་ནི་བཀོད་འདུག་ལགས། ལགས་སོ། ལགས་ཆོས་གྲགས་ལགས། ད་དེབ་འདི་གི་ནང་ན་ད་ཅིག་སྡོམ་ཚིག་བཀོད་པ་ལྟར་ན་ཕྱི་ལོ་2008གི་ལོ་གི་3 པའི་14གི་དོན་རྐྱེན་དེ་ནི་ད་མི་འདོད་པའི་བསམ་ཚུལ་བསགས་བཞག་པ་དེ་ཤུགས་ད་དྲག་ཆེན་པོའི་སྒོ་ནས་ཕྱིར་འཕྱུར་བ་ཞིག་རེད་ཟེར་ནས་བཀོད་འདུག་བ། ད་རྩོམ་ཡིག་འདི་གི་ནང་གི་ནང་དོན་གཙོ་བོ་དེ་ཕྱི་ལོ་2008གི་ནང་དུ་བོད་ནང་དུ་ད་ཞི་རྒོལ་ཆེན་པོ་བྱུང་བའི་དེ་གི་རྒྱུ་རྐྱེན་ག་རེ་ཡིན་པ་དེ་གི་སྒོ་ནས་ད་ཞིབ་འཇུག་ཟེར་ན་དེ་འདྲ་ཅིག་བྱས་ཡོད་ས་རེད་བ། ལགས་འདུག་ད་སྤྱིར་བཏང་གི་2008གི་ལོ་ལ་ད་རྦད་དེ་ཅིག་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོ་བྱས་པའི་བོད་ས་ཆ་ཡོངས་རྫོགས་ནས་ཧ་ལམ་བོད་མི་ཡོངས་རྫོགས་ཀྱིས་སྡེབ་ལངས་བྱས་ནས་ནི་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་རེད། ད་དེ་འདྲའི་གི་ངོ་རྒོལ་གྱི་རྒྱུ་རྐྱེན་དེ་ད་རྒྱ་ནག་གཞུང་གི་ངོས་ནས་རྦད་དེ་ཁ་ཐུག་ཡིན་ན་ཕྱི་ལོགས་ཅིག་ནས་བརྒྱུད་སྐུར་བྱས་པ་རེད་ཟེར་ནས་ཁོ་ཚོས་དེའི་གི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། ད་ཡིན་ན་ཅིག་དར་རྒྱས་ཁོ་རང་གི་དེབ་ཀྱི་ནང་ལ་ག་རེ་བཀོད་འདུག་ལབ་པ་ཡིན་ན། ད་བོད་མི་ཚོས་རྦད་དེ་ཅིག་ས་བྱི་ཞི་བའི་ངོ་རྒོལ་བྱེད་དགོས་པ་གི་ད་རྩ་བའི་རྒྱུ་རྐྱེན་དང་འཕྲལ་རྐྱེན་གཉིས་ཡོད་རེད། ད་རྩ་བའི་རྒྱུ་རྐྱེན་དེ་ད་ཅིག་རྒྱ་ནག་གི་ངོས་ནས་མི་ཐོག་མང་པོ་ཅིག་གི་རིང་ལ་བོད་པ་ཚོ་རྦད་དེ་ད་ཅིག་སྡུག་སྦྱོང་མནར་གཅོད་དང་རྦད་དེ་ཧ་ལས་པ་སྲིད་ཇུས་ལོག་པ་ཅིག་ལག་ལེན་བསྟར་བསྡད་དུས་སྐབས་སུ་ལོ་རྒྱུས་ཀྱི་ཅིག་སྙིང་ནད་ཟེར་ན་མི་འདུག་རྨ་ཁ་ཅིག་ཡོད་བསྡད་པ་དེ་དང་། ད་ག་ནང་བཞིན་ད་དེང་སང་བོད་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་མེད་པ་གི་མཚོན་པའི་དེ་འདྲའི་གི་ཅིག་ཛ་དྲག་གི་གནད་དོན་མང་པོ་ཅིག་ཡོད་པ་རྩ་བའི་རྒྱུ་རྐྱེན་དེ་ལ་ཐུག་བསྡད་ཡོད་རེད། ད་འཕྲལ་རྐྱེན་འདྲ་དེ་ཁོ་སྐབས་ཐོག་གི་འཕྲལ་རྐྱེན་གྱི་འདྲ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྐབས་དེ་ལ་ཨ་ནི་ཅིག་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་དེ་འདྲའི་གི་འབྲས་སྤུངས་དགོན་པ་གི་ནང་ལོགས་ལ་ད་ཅིག་སྐུ་འདྲ་དེ་འདྲའི་ལ་རྡོག་རྫིས་བཏང་བྱས་དེ་འདྲའི་བྱས་པ་དང་། དེ་རྗེས་གྲྭ་པ་དེ་འདྲའི་གི་ད་རྦད་ཅིག་ཁོ་ཞི་བའི་སྒོ་ནས་འབོད་སྐུལ་དང་ཅིག་སྐུལ་སློང་བྱེད་དུས་སྐབས་སུ་ཨ་ནི་གཞུང་གི་དེ་འདྲ་གྲྭ་པ་དེ་ཚོ་རྦད་དེ་འཛིན་བཟུང་དང་གཅར་རྡུང་ཞེ་པོ་བཏང་པ་དང་། དེའི་གི་རྒྱུ་རྐྱེན་ལ་བརྟེན་ནས་ནི་རིམ་པས་རིམ་པས་ད་ཅིག་ལྷ་ས་ནས་ཞི་བའི་ངོ་རྒོལ་ལངས་པ་དང་། དེ་ནས་བོད་ཆོལ་ཁ་གསུམ་གྱི་ས་ཁྱོན་ཡོངས་རྫོགས་ལ་དེ་ཅིག་ཕར་ཁྱབ་ནས་འགྲོ་བ་རེད། ད་དེ་ཅིག་སྐབས་དེ་ཡོངས་གྲགས་ཆགས་བསྡད་ཡོད་རེད་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་བསྟན་འདུག་ད་དེ་ཙམ་དུ་མ་ཟད་ད་ཁོ་རང་གིས་གནད་དོན་གཞན་དག་ཅིག་ག་རེ་གསལ་བཤད་བྱས་འདུག་ལབ་པ་ཡིན་ན། ས་བྱི་ཞི་བའི་ངོ་རྒོལ་གྱི་སྐབས་སུ་རྒྱ་ནག་གཞུང་གི་ངོས་ནས་བས་ད་གཞུང་གི་ཅིག་གསར་འགྱུར་གྱི་བརྒྱུད་ལམ་དེ་འདྲའི་གི་ནང་ལ་རྒྱ་ནག་གཞུང་ཁོ་རང་གི་ཅིག་དགོས་མཁོ་དང་མཐུན་པའི་ཕྱོགས་གཅིག་ཁོ་ནའི་གནས་ཚུལ་མ་གཏོགས་ནི་རྦད་དེ་ཅིག་གསར་འགྱུར་ཡིན་ན་དེ་ཅིག་ཁོ་རང་ཁྱབ་བསྒྲགས་བྱས་མེད་པ་དང་། ད་ནང་བཞིན་ད་བོད་ཀྱི་ས་ཆ་དེ་བ་ནི་མི་མང་དཀྱུས་མ་དེ་ཚོ་ཞི་བའི་སྒོ་ནས་ངོ་རྒོལ་བྱས་པ་དང་དམག་མི་དེ་འདྲས་བཏང་བྱས་ནས་དྲག་གནོན་ཧ་ལས་པ་བྱས་པ་རེད་ཟེར་ནས་ད་འདི་ཚོའི་སྐོར་དེ་ཁོ་རང་གསལ་བོ་བྱས་ནས་བཀོད་འདུག་ཞུ་ཡ་ཡིན་ལགས། ལགས་སོ། ད་ད་རུང་དེབ་འདི་ན་ཅིག་དམིགས་བསལ་གྱི་ཅིག་ཡོད་པ་དེ། ད་དར་རྒྱས་ལགས་ཀྱིས་ད་བོད་ཀྱི་ས་ཁུལ་མང་པོ་ཞིག་ནས་མི་མང་པོ་ཞིག་གི་བསམ་ཚུལ་བསྡུ་ལེན་བྱས་པའི་ད་དོན་ཚན་ཟེར་ཚན་པ་བདུན་བཀོད་འདུག་བ། ཚན་པ་དེའི་ནང་གི་ཚན་པ་བདུན་པ་དེ་ས་བྱི་ལོ་ཞི་རྒོལ་ཆེན་མོའི་སྐབས་དེ་ལ་ཡང་ད་མང་ཚོགས་ལ་ཅིག་བསམ་ཚུལ་ག་རེ་ཡོང་གི་ཡོད་ཡ་དེ་གི་སྐོར་གི་ད་ཡང་དེབ་འདི་གི་ནང་གསལ་བོར་ཅིག་བཀོད་འདུག་དེབ་འདི་གི་ནང་ད་བཀོད་པ་ལྟར་ན་ཅིག་ད་དམིགས་བསལ་གྱི་དགེ་འདུན་པ་ཚོ་ལ་ཉེས་རྡུང་དང་སྡུག་སྦྱོང་མནར་གཅོད་བཏང་བ་དེ་གི་ད་བོད་པ་མང་པོ་ཅིག་གི་སེམས་ལ་ཕོག་བཞག་པ་གི་གནས་ཚུལ་དེ་ཡང་བཀོད་འདུག་དེ་ནས་ད་རུང་ཆོས་གྲགས་ལགས་ད་གཙོ་བོ་དེབ་འདིའི་ནང་ན་ད་དར་རྒྱས་ལགས་ཀྱིས་བོད་ཀྱི་ནང་གི་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་ལ་ཅིག་འགྱུར་བ་ག་རེ་གཏོང་དགོས་ཡ་དེ་གི་ཐད་ནས་ཡང་བསམ་ཚུལ་ཟེར་འགའ་བཏོན་འདུག་བ། བསམ་ཚུལ་གཙོ་བོ་གཙོ་བོ་དེ་ག་རེ་ཅིག་ཡོད་ན། ལའོ། ད་ཁོ་རང་གིས་བོད་ནང་ལོགས་ལ་ཅིག་ཛ་དྲག་གི་ཅིག་འཕྲལ་དུ་ཐག་གཅོད་དགོས་ཡ་གི་ཛ་དྲག་གི་གནད་དོན་ཡོད་པ། ད་དེ་ཚོའི་རྩ་བ་དེ་རྒྱ་ནག་གཞུང་གིས་བོད་ལ་ལག་བསྟར་བྱེད་བསྡད་པའི་སྲིད་བྱུས་ལ་ཐུག་བསྡད་ཡོད་དུས་སྐབས་སུ། ད་ཁོ་རང་གི་ངོས་ནས་ད་ཅིག་ག་རེ་ཟེར་གི་འདུག་ལབ་པ་ཡིན་ན། གཞུང་གི་ངོས་ནས་ད་ཅིག་རྒྱ་ནག་དབུས་གཞུང་གི་ངོས་ནས་དངོས་གནས་ཅིག་སེམས་ཐག་གཙང་བཅད་དང་། ཅིག་དངོས་གནས་དངོས་ཐོག་བདེན་འཚོལ་གྱི་ཐོག་ནས་ནི་ཅིག་བོད་ནང་གི་ད་མི་རིགས་དང་ཆོས་ལུགས་ཀྱི་གནད་དོན་ཐག་གཅོད་བྱེད་ཡ་དང་། ད་ག་ནང་བཞིན་ད་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕར་ཕེབས་ཡ་ལ་ཁོ་ཚོས་དགའ་བསུ་ཞུ་ཐུབ་པ་ཡིན་ན། རྩ་བའི་བོད་ཁུལ་དང་བླངས་མེད་པའི་གནད་དོན་དེ་ཚོ་རྩ་བའི་ཁྱོན་ནས་ཐག་ཆོད་འགྲོ་གི་རེད། དེ་འདྲའི་ཡོང་ཡ་ལ་ད་ཁོ་རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་པའི་ཐོག་ནས་ཁོ་རང་གི་ངོས་ནས་ནི་བསམ་ཚུལ་དོན་ཚན་ལྔ་ཅིག་བཏོན་ཤག་ད་དོན་ཚན་ལྔ་དེ་གཅིག་དེ་འདི་རེད། ད་གཙོ་བོ་དེ། བོད་ནང་ལོགས་ལ་ད་ལྟ་ཅིག་ད་བོད་རང་སྐྱོང་ལྗོངས་རེད། ད་ག་ནང་བཞིན་རང་སྐྱོང་ཁུལ་མང་པོ་ཅིག་ཡོད་དུས་སྐབས་སུ། དེ་ཚོའི་ནང་ལོགས་ལ་རང་སྐྱོང་གི་བཅའ་ཁྲིམས་ཅིག་ཡོད་བསྡད་པ་དེ་ལག་ལེན་དངོས་ཀྱི་ཐོག་ནས་ནི་ལག་བསྟར་ག་འདྲས་སེ་བྱེད་ཀྱི་ཡོད་མེད་ཀྱི་སྐོར་ལ་རྒྱ་ནག་དབུས་གཞུང་གི་ངོས་ནས་ངེས་པར་དུ་བསྐྱར་ཞིབ་གནང་དགོས་ཀྱི་འདུག་གང་ཡིན་ཟེར་ན། ད་དཔེ་དེ་བོད་ཀྱི་ཅིག་རང་སྐྱོང་ཟེར་མིང་བཏགས་པ་མ་གཏོགས་དོན་གྱི་རང་སྐྱོང་གི་ཅིག་ཁོ་ཁེ་དབང་རྩ་བ་ཉིད་ནས་མེད་བསྡད་པ་ཅིག་དེ་ཙམ་དུ་མ་ཟད། ད་ཁོ་ཅིག་རང་སྐྱོང་གི་ས་ཆ་དེ་ཚོ་ལ་རྦད་དེ་མི་རིགས་ཕན་ཚུན་བར་ལ་མཐུན་ལམ་དང་། ད་ག་ནང་བཞིན་ཅིག་ཁོ་འདྲ་མཉམ་གྱི་གནས་སྟངས་དེ་ཡང་རྡོག་རོལ་བཏང་བསྡད་པ་ཅིག་དང་། ཨ་ནི་ཅིག་རང་སྐྱོང་ཟེར་ནས་མིང་བཏགས་པ་ཙམ་མ་གཏོགས་ཅིག་རང་སྐྱོང་གི་ས་ཁུལ་ལ་མི་རིགས་ཀྱི་སྐད་ཡིག་དང་ཡུལ་སྲོལ་གོམས་གཤིས་ལ་མཐོང་ཆུང་བྱེད་ཡག་གི་མཚོན་པའི་ ད་ནང་བཞིན་ད་ཅིག་བོད་རིགས་ལས་བྱེད་པ་བསྐོ་འཇོག་མི་བྱེད་ཡ་གི་མཚོན་པའི་གནད་དོན་མང་པོ་ཅིག་ཡོད་བསྡད་དུས་སྐབས་སུ། རེད། རང་སྐྱོང་གི་བཅའ་ཁྲིམས་དེ་ལག་བསྟར་བྱེད་སྟངས་ཀྱི་སྐོར་ལ་ནི་ངེས་པར་དུ་བསྐྱར་ཞིབ་གནང་དགོས་ཀྱི་འདུག་ཟེར་ནས་དོན་ཚན་གཅིག་འདི་རེད། ད་ཁོ་རང་གི་གསལ་བཤད་བྱེད་ཡ་གི་བསམ་ཚུལ་དེ། ད་གསལ་བཤད་ཀྱི་ཅི་ཟེར་ན་མི་འདུག་བསམ་ཚུལ་དོན་ཚན་གཉིས་པ་དེ་ད་འདི་འདྲའི་གི་རང་སྐྱོང་གི་བཅའ་ཁྲིམས་དེ་བསྐྱར་ཞིབ་བྱེད་དུས་སྐབས་སུ་ད་གཙོ་གནད་གཙོ་བོ་དེ་ག་རེ་བཟུང་དགོས་ཀྱི་འདུག་ལབ་པ་ཡིན་ན། ངེས་པར་དུ་ཨ་ནི་ཆོས་ལུགས་ཀྱི་སྲིད་བྱུས་དེ་སྐོར་ལ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་རྒྱ་ནག་གཞུང་གི་ཁྲིམས་ཀྱི་ནང་ལ་ཨ་ནི་ཆོས་ལུགས་སྐོར་ལ་ད་ཅིག་འཆད་ཉན་སློབ་གཉེར་དང་སྒོམ་སྒྲུབ་བྱེད་ཡ་དང་ད་ཅིག་དེའི་གི་ཐོབ་ཐང་དེ་གཞུང་གི་རྩ་ཁྲིམས་རང་གི་ནང་ལ་ཡོད་རེད། དེ་ཡིན་ན་དེའི་གི་ཁྲིམས་དེ་བོད་ཀྱི་ས་ཆ་ལ་ཨ་ནི་ལག་བསྟར་དོན་འཁྱོལ་བྱེད་ཀྱི་ཡོད་མ་རེད། བྱས་ཙང་ཆོས་ལུགས་ཀྱི་སྲིད་བྱུས་དེ་གཙོ་གནད་ལ་བཟུང་དགོས་ཀྱི་འདུག་ཟེར་ནས་དོན་ཚན་གཉིས་པ་དེ་བསམ་འཆར་གཉིས་པ་དེ་འདི་རེད། ད་ད་ག་ནང་བཞིན་གལ་ཆེ་ཤོས་དོན་ཚན་གསུམ་པ་དེ་ཁོས་ག་རེ་བཀོད་འདུག་ལབ་པ་ཡིན་ན། བོད་ཀྱི་ད་ཅིག་བོད་ཁུལ་ལ་ཅིག་ད་ལས་ཀ་བྱེད་བསྡད་པའི་དེ་འདྲའི་གི་ད་རྒྱ་ནག་དམར་ཤོག་ཏང་གི་ལས་བྱེད་ཡིན་ན་འདྲ། སྲིད་གཞུང་གི་ལས་བྱེད་ཡིན་ན་དེ་ཚོ་ངེས་པར་དུ་ད་དམར་ཤོག་ཚོགས་པའི་ཅིག་མི་རིགས་དང་ཆོས་ལུགས་སྐོར་གྱི་ད་རིག་པའི་གཞུང་ལུགས་དེ་ལ་ངེས་པར་དུ་སློབ་སྦྱོང་ནན་པོ་ཞིག་བྱས་ནས་དེ་ལ་ངོས་འཛིན་བརྟན་པོ་ཅིག་ཐོབ་དགོས་ཀྱི་འདུག་མ་གཏོགས། ས་གནས་ཀྱི་ལས་བྱེད་པ་དེ་འདྲའི་གི་ཨ་ནི་ཅིག་རང་སྐྱོང་གི་རྦད་དེ་བོད་ལ་རང་སྐྱོང་རྦད་དེ་མེད་པ་བཟོ་ཡ་དང་། ཐ་ན་བོད་མི་རིགས་རྩ་མེད་བཟོ་ཡ། ད་ག་ནང་བཞིན་བོད་ཀྱི་ཆོས་ལུགས་རྩ་མེད་བཟོ་ཡ་དང་། ཨ་ནི་བོད་དེ་རྒྱ་རིགས་ལ་ཕར་བསྒྱུར་ཡ་གི་དེ་འདྲའི་ཐོག་མང་པོ་ཞིག་བྱས་བསྡད་པ་དེ་ཨ་ནི་ཅིག་ད་དམར་ཤོག་ཚོགས་པའི་མི་རིགས་དང་ཆོས་ལུགས་ཀྱི་རིག་པའི་གཞུང་ལུགས་ལ་ཅིག་གོ་རྟོགས་གཏིང་ཟབ་པོ་ཅིག་མེད་པ་དེ་ལ་ཐུག་བསྡད་ཡོད་དུས་སྐབས་སུ་ངེས་པར་དུ་ཁོ་ཚོས་འདི་སྦྱང་དགོས་ཀྱི་འདུག་ཟེར་ནས་བསམ་ཚུལ་ཟེར་མ་སོང་ན་གཅིག་དེ་འདི་རེད། ཨ་ནི་གཞན་དག་ད་དོན་ཚན་མཐའ་མ་དེ་གཉིས་ག་རེ་ལབ་པ་ཡིན་ན། ད་བོད་ནང་ཁུལ་ལ་ད་མི་མང་རང་བཞིན་གྱི་དེ་འདྲའི་གི་ལས་འགུལ་ཅིག་ཟེར་ན་མི་འདུག་ད་ཅིག་མང་ཚོགས་ཀྱི་ཅིག་ད་ཞི་བའི་ངོ་རྒོལ་ལ་སོགས་པ་དེ་འདྲའི་བྱུང་ཡོང་དུས་སྐབས་སུ། ད་དེ་འདྲའི་གི་བརྟན་ལྷིང་གི་གནད་དོན་ཐག་གཅོད་བྱེད་དུས་སྐབས་སུ་ཁོ་གང་བྱུང་མང་བྱུང་བྱེད་ཀྱི་མེད་པ་ཅིག་ངེས་པར་དུ་ཁྲིམས་དང་ནི་བདེན་པ་བདེན་དྲང་གི་ཐོག་ནས་བྱེད་དགོས་ཀྱི་འདུག་ཟེར་ནས་དོན་ཚན་གཅིག་དེ་རེད། འདི་ད་ཁོ་རང་གི་བསམ་ཚུལ་མཐའ་མ་དེ་ད་ངེས་པར་དུ་བོད་ཁུལ་གྱི་དགོན་པ་ཁག་རེད། ད་ག་ནང་བཞིན་གྲྭ་བ་དང་བཙུན་མ་དེ་ཚོ་ངེས་པར་དུ་རྒྱལ་ཁབ་ཀྱི་ངོས་ནས་སྲུང་སྐྱོབ་དང་ཁོ་ཚོའི་ཁེ་ཕན་ལ་ཨ་ནི་བདག་པོ་རྒྱབ་དགོས་ཀྱི་འདུག་གང་ལྟར་ཁོ་ཚོ་ཡིན་ན་རྦད་དེ་ངེས་པར་དུ་རྒྱལ་ཁབ་ཀྱི་སྤྱི་དམངས་ཅིག་ཆགས་བསྡད་ཡོད་དུས་སྐབས་སུ། ད་དེ་ཚོ་བས་ཅིག་ད་དེ་ཚོའི་ཁེ་ཕན་བརྩི་སྲུང་བྱེད་དགོས་ཡ་དེ་སྲིད་གཞུང་གི་འགན་རེད་ཟེར་ནས། ད་འདི་འདྲའི་གི་བསམ་ཚུལ་དོན་ཚན་ཁག་ལྔ་ཅིག་ཨ་ནི་ཁོ་རང་གིས་བཏོན་ཡོད་རེད་ལགས། ལགས་སོ། ཆོས་གྲགས་ལགས། ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་མདོར་བསྡུས་ཅིག་གསུང་རོགས་གནང་། ད་དར་རྒྱས་ལགས་ཀྱི་དེབ་འདི་དང་པོ་དེ་རྒྱ་ཡིག་སྒང་ནས་བྲིས་པ་རེད་བ། ལགས་རེད། ཨ་ནི་རྒྱ་ཡིག་གི་སྒང་ལ་བྲིས་བྱས། དེ་གཞུག་གུ་ཨ་ནི་ད་ཅིག་ཨ་རི་ལ་གནས་སྡོད་ཀྱི་རྒྱ་རིགས་རྩོམ་པ་པོ་ལི་ཅང་ལེན་ཟེར་དེ་བརྒྱུད་ནས་ཨ་ནི་ད་ལྟ་མགོ་ལོག་གཏམ་རྒྱུད་པར་ཁང་གི་ལག་པ་ལ་རག་བྱས། ཨ་ནི་ཁོང་གི་ངོས་ནས་ང་ཚོ་ལ་གནང་ནས། ཨ་ནི་དེ་ནས་རྒྱ་ཡིག་དེ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་མཁྱེན་པ་བསྟན་འཛིན་གྱིས་ཚུར་བོད་ཡིག་ལ་བསྒྱུར་བྱས། ཨ་ནི་ང་ཚོས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ད་དྲུང་ཆེ་གཡུ་སྒང་འོད་ཟེར་ལགས་དང་ང་ཚོས་ད་དེ་དེབ་དེ་གལ་ཆེན་པོ་ཅིག་ཡིན་པ་མཐོང་ནས་ཨ་ནི་ང་ཚོས་པར་སྐྲུན་བྱས་པ་ཡིན་ལགས། ལགས་སོ། ད་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱིས་པར་སྐྲུན་བྱས་ནོ་གི་དེབ་འདི་ན་ད་རུང་དམིགས་བསལ་གལ་ཆེ་ཡོད་པ་དེ། ཚན་པ་གཞན་དག་ཅིག་ད་བོད་པ་ཚང་མ་གི་ད་རྒྱལ་བ་རིན་པོ་ཆེ་ལ་དད་གུས་ཆེན་པོ་བྱེད་གི་ཡོད་ནི་ཚན་པ་ཞིག་འདུག་བ། དེ་གི་ནང་དོན་གཙོ་བོ་དེ་ག་རེད། ལགས། དེ་ཁོ་རང་གི་ད་ལྟ་དེ་བོད་ཁུལ་བརྟན་ལྷིང་མེད་པའི་འབྱུང་རྩ་ཟེར་དེའི་ནང་ལོགས་ལ་རྩོམ་ཡིག་ཁག་གསུམ་ཅིག་ཡོད་རེད། རྩོམ་ཡིག་གཉིས་དེ་ད་ཅིག་རྒྱལ་བ་རིན་པོ་ཆེའི་སྐོར་རེད། དེ་བྱེད་དུས་སྐབས་སུ་ད་དེ་དམིགས་བསལ་འདྲ་ཅིག་མཐོང་གི་ཡོད། ང་རང་རྩོམ་སྒྲིག་པ་ཡིན་པའི་ངོས་ནས། ད་སྤྱིར་བཏང་གི་ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་རག་བར་དུ་བོད་མི་རིགས་དང་སངས་རྒྱས་ཀྱི་བསྟན་པའི་ཆེད་དུ་དཀའ་ལས་འདི་འདྲ་ཅིག་བརྒྱབ། དེའི་སྒང་ལ་མཛད་རྗེས་འདི་འདྲ་ཅིག་བཞག་དུས་སྐབས་སུ་བོད་པ་གཅིག་གི་ངོས་ནས་ད་ཁོང་གི་མཛད་རྗེས་ལ་རྗེས་དྲན་དང་འདི་འདྲའི་གི་ཐོག་ནས་རྩོམ་ཅིག་བྲིས་པ་དེ་སྤྱིར་བཏང་དམིགས་བསལ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་དར་རྒྱས་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་ནག་དམར་ཤོག་གཞུང་གིས་གསོ་སྐྱོང་བྱས་བཞག་པའི་མཐོ་རིམ་དམར་ཤོག་གི་དཔོན་རིགས་ཅིག་ཡིན་དུས་སྐབས་སུ་ཁོ་རང་གི་ངོས་ནས་རྒྱལ་བ་རིན་པོ་ཆེའི་མཛད་རྗེས་ཡིན་ན་རེད། ད་དེ་འདྲའི་སྐོར་ལ་དཔེ་རྩོམ་བྲིས་པ་དེ་དམིགས་བསལ་འདྲ་ཅིག་མཐོང་གི་ཡོད། ང་རང་གི་ལྟ་ཚུལ་བྱས་པ་ཡིན་ན། ད་ཁོ་རང་གི་རྦད་དེ་ད་བསམ་ཚུལ་དང་དེ་གི་བོད་ནང་གི་མི་ཚོའི་བསམ་བློ་དང་རྒྱལ་བ་རིན་པོ་ཆེའི་སྐོར་ལ་འདུ་ཤེས་འཛིན་སྟངས་དེ་གསལ་བོ་མཚོན་གི་རེད་བསམ་གི་འདུག་ད་གཙོ་བོ་ཁོ་རང་གིས་ག་རེ་བཀོད་བཞག་ལབ་ན། རྒྱལ་བ་རིན་པོ་ཆེའི་སྐོར་དེ། རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་དགོས་ཡ་དེ་རྒྱ་ནག་འདི་རྒྱུ་རྐྱེན་དེ་རྒྱ་ནག་གཞུང་ལ་ཐུག་བསྡད་ཡོད་པ་ཅིག་དང་། ད་ག་ནང་བཞིན་ད་བོད་ནང་ལ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་དེ་འདྲ་སྤེལ་དུས་སྐབས་སུ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་དགག་པ་རྒྱག་བཅུག་པ་དེ་ནོར་འཁྲུལ་ཡིན་པ། ད་ག་ནང་བཞིན་ད་དེང་སང་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་དེ་ཆོས་ལུགས་ཀྱི་ཐོག་ནས་སོ་སོའི་སྐྱབས་མགོན་ཡིན་པ་དང་། ཆབ་སྲིད་དང་སྤྱིར་བཏང་མི་རིགས་ཀྱི་ངོས་ནས་རྦད་དེ་དབུ་ཁྲིད་ལ་བརྩི་བསྡད་པ་དང་། སྔར་ལས་ལྷག་གི་ཁོང་གི་མཛད་རྗེས་ལ་ཨ་ནི་ཅིག་རྗེས་སུ་ཡི་རང་དང་དགའ་བོ་བྱེད་ཀྱི་ཡོད་པ། ད་ག་ནང་བཞིན་ད་རྒྱལ་བ་རིན་པོ་ཆེས་འཛམ་བུ་གླིང་གི་སྒང་ལ་ཅིག་འཛམ་གླིང་ཞི་བདེ་རེད། སངས་རྒྱས་ཀྱི་བསྟན་པ་རེད། བོད་མི་རིགས་ཀྱི་ཆེད་དུ་མཛད་རྗེས་རླབས་ཆེན་འཇོག་དང་འཇོག་བཞིན་པ་ཡོད་པ། ད་དེ་ག་ནང་བཞིན་ད་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཅིག་རེ་འདུན་ཟེར་ན་མི་འདུག་ཁོ་ཚོའི་རེ་བ་ཆེ་ཤོས་དེ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་དང་། ད་ག་ནང་བཞིན་ཁོང་མར་བོད་ལ་རྦད་དེ་ཕེབས་ཡ་དེ་རྒྱ་ཆེ་ག་རེ་ལབ་དགོས། ད་གཞིས་ལུས་མི་མང་གི་རེ་འདུན་དེ་ཆེ་ཤོས་དེ་རེད་ཟེར་ནས། ད་ཁོ་རང་གི་གཙོ་བོ་དེ་དོན་ཚན་འདི་ཚོའི་སྐོར་དེ་ད་གསལ་བོ་བྱས་ནས་འདི་ནང་ལ་ཁོ་རང་གིས་བཀོད་བཞག་ཞུ་ཡ་ཡིན་ལགས། ལགས་སོ། ད་དེབ་དེ་རྩོམ་དེ་གི་ནང་ལ་བཀོད་པ་དེ་ན་ད་རུང་ང་རང་ཚོ་བོད་མི་ཚོས་ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ནི་ཡིད་བཞིན་ནོར་བུ་དང་སྐྱབས་མགོན། དེ་བཞིན་དུ་སྲུང་སྐྱོབ་གནང་མཁན་དུ་ངོས་འཛིན་གནང་བ་མ་ཟད། ད་ཁོང་གཉིས་ཀ་ཉི་ཟླ་གཉིས་ལ་ཕན་ཚུན་འཇོག་པ་ཡིན་ནི་བཀོད་འདུག་ད་ད་རུང་རྒྱལ་བ་རིན་པོ་ཆེ་ལ་ད་སྐོར་ནས་ད་རུང་སྟོན་མཇུག་གི་རྨི་ལམ་ཡ་མཚན་ཞིག་ཤོད་པ་བཀོད་པ་དེ་ནང་དུ་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་པའི་རྨི་ལམ་ཅིག་རྨིས་བཞག་ག་དེ་འདྲ་གི་གནས་ཚུལ་དེ་ར་ཅིག་བཀོད་འདུག་བ། ད་དེ་ཚོ་སྐོར་ནས་དུས་ཚོད་མང་པོ་ཅིག་མི་འདུག་ཡིན་ན་ར་ད་ཆོས་གྲགས་ལགས། ད་དེབ་འདི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་དེབ་གཟུགས་ལ་པར་སྐྲུན་བྱས་ནས་ད་འགྲེམས་སྤེལ་བྱས་ཡོད་རེད། ཡིན་ན་རང་དེབ་འདི་ཅིག་ད་རྒྱལ་སྤྱི་དང་བོད་ཕྱི་ནང་གཉིས་ལ་ཁྱབ་སྤེལ་ཆེ་རུ་འགྲོ་ཡ་སྒང་ལ་ཁྱོད་རང་ཚོས་ཐབས་ཤེས་ག་རེ་ག་རེ་ཞིག་འཐེན་གི་ཡོད་ན། ལགས་སོ། ད་ང་ཚོས་དེབ་གཟུགས་པར་སྐྲུན་བྱས་བསྡད་པ་དེ་ད་ལྟ་རྡ་རམ་ས་ལའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཡིག་ཚང་རེད། ད་ག་ནང་བཞིན་ཤེས་རིག་པར་ཁང་གི་དེབ་ཚོང་ཁང་ཞིག་ཡོད་རེད། དེ་ནས་རག་གི་རེད། ད་ང་ཚོས་རིམ་པས་རིམ་པས་ད་འཕྲུལ་དེབ་དེ་འདྲའི་བཟོས་ནས་ནི་དེ་ཕར་ཚུར་ཅིག་ཁྱབ་སྤེལ་བྱེད་ཡ་གི་ང་ཚོས་བསམ་བློ་བཏང་གི་ཡོད། ད་རྒྱལ་སྤྱིའི་སྒང་ལ་ལབ་པ་ཡིན་ན་ད་ང་ཚོས་རྒྱལ་སྤྱིའི་རིམ་པའི་ཚོགས་འདུ་དེ་འདྲའི་གི་ནང་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་དེ་འདྲའི་རག་དུས་སྐབས་སུ་ད་དེབ་འདིའི་ནང་ལོགས་ལ་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་དེ་འདྲའི་གི་སྐོར་མང་པོ་ཅིག་བཀོད་ཡོད་དུས་སྐབས་སུ་དེ་ཚོ་ངོ་སྤྲོད་བྱེད་ཡ་གི་ང་ཚོས་འབད་བརྩོན་བྱེད་གི་ཡིན། དེ་རེད། ད་ག་ནང་བཞིན་ད་ང་ཚོ་རྒྱ་རིགས་ཀྱི་རྩོམ་པ་པོ་དང་ཅིག་རྩོམ་པ་པོའི་མཐུན་ཚོགས་མང་པོ་ཅིག་ངོ་ཤེས་འབྲེལ་བ་ཆགས་བསྡད་ཡོད་དུས་སྐབས་སུ་དེ་ཚོ་ཡང་དེ་དེབ་དེ་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་སྒང་ནས་པར་སྐྲུན་བྱས་ཡོད་དུས་སྐབས་སུ་ཁོ་ཚོ་ལ་ཡང་ཕར་ཅིག་ད་ཅིག་ཁྱབ་སྤེལ་བྱེད་ཡ་གི་དེ་ང་ཚོས་འཆར་གཞི་ཡོད་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོས་གོང་དུ་བཅར་འདྲི་ཞུས་ན་གྲོགས་ཚོ་ཆོས་གྲགས་ལགས་ཡིན། ཆོས་གྲགས་ལགས་ཀྱིས་དེ་རིང་གི་ལས་རིམ་ནང་ད་གནས་ཚུལ་ངོ་སྤྲོད་ཞུས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། དེ་རིང་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2000་གི་ལོར་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་སྐུ་འཁོར་དང་བཅས་པ་ད་བོད་ནས་རྒྱ་གར་ལ་གསང་ཐབས་ཀྱི་བྲོས་བྱོལ་ལ་ཕེབས་ཚུལ་གྱི་ལོ་རྒྱུས་དང་འབྲེལ་བའི་གནས་ཚུལ་ནས་བགྲོ་གླེང་ཞུ་རྒྱུ་ཡིན། ལས་ཚང་མ་གིས་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་བསྐྱར་དུ་ཕྱི་ལོ་གསར་ཚེས་ཀྱི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཐུགས་རྗེ་ཆེ།